སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། རང་ཉིད་ཐུགས་རྗེ་ཆེན་པོའི་ཐུགས་ཀ་ནས་འོད་ཟེར་ལྗང་གུ་འཕྲོས་པས་གཏམ་ངན་མི་དགའ་ཐམས་ཅད་བཟློག་པར་གྱུར། ཨོཾ་ཨཱཿཧཱུྃ་ཐུང་། མི་དགའ་གཏམ་ངན་ཐམས་ཅད་ཟློག། རེ་ལེ་རེ་ལེ་ཨོཾ་མ་ཧཱ་དེ་ལ། དགྲ་བོ་ནིརྟི་ནི་སྲོག་ལ་རྦད་ཆོད་ཆོད། མི་ཁ་ངན་པ་སྐྱོབ། མི་ཁ་ངན་པ་དགྲ་བོ་མ་ར་ཡ། ཐུམ་ཐུམ་ཤིག་ཤིག། རྦད་རྦད་ཁྲིལ་ཁྲིལ་ཆོ་ཆོ། ཟློག་ཟློག། བརྒྱ་ཡི་མི་ཁ་ཟློག། སྟོང་གི་ཁ་སྦྱོར་ཟློག། བརྒྱ་ཁ་ཡེ་རེ་ཟློག། སྟོང་ཁ་མེ་མེ་ཟློག། ནད་ནག་ཟློག། ཡམས་ནག་ཟློག། དགྲ་ནག་ཟློག། གྱོད་ནག་ཟློག། དུད་ནག་ཟློག། རྐུ་ནག་ཟློག། དམག་ནག་ཟློག། ཉི་མ་ཕྱོགས་བཞི་མཚམས་ཀྱི་མི་ཁ་གཏམ་ངན་ཐམས་ཅད་ཟློག། ངན་སེམས་ཚུར་ལ་འཆང་བའི་དགྲ་བོ་ཐམས་ཅད་རྦད་རྦད་ཁྲིལ་ཁྲིལ་ཐུམ་ཐུམ་ཤིག་ཤིག། ཆོ་ཆོ་ཟློག་ཟློག་ཆོ་ཟློག་ཅེས། ཨོཾ་ཨཱཿཧཱུྃ་ཐུང་། མི་ཁ་གཏམ་ངན་ཐམས་ཅད་ཟློག། རེ་ལེ་རེ་ལེ་ཨོཾ་མ་ཧཱ་དེ་ལ། དགྲ་བོ་ནིརྟི་ནི་སྲོག་ལ་རྦད་ཆོད་ཆོད། མི་ཁ་ངན་པ་སྐྱོབ། མི་ཁ་ངན་པ་དགྲ་བོ་མ་ར་ཡ། ཐུམ་ཐུམ་ཤིག་ཤིག། རྦད་རྦད་ཁྲིལ་ཁྲིལ་ཆོ་ཆོ་ཟློག་ཟློག། བརྒྱ་ཡི་མི་ཁ་ཟློག། སྟོང་གི་ཁ་སྦྱོར་ཟློག། བརྒྱ་ཁ་ཡེ་ཡེ་ཟློག། སྟོང་ཁ་མེ་མེ་ཟློག། ནད་ནག་ཟློག། ཡམས་ནག་ཟློག། དགྲ་ནག་ཟློག། གྱོད་ནག་ཟློག། དུད་ནག་ཟློག། རྐུ་ནག་ཟློག། དམག་ནག་ཟློག། ཉི་མ་ཕྱོགས་བཞི་མཚམས་ཀྱི་མི་ཁ་གཏམ་ངན་ཐམས་ཅད་ཟློག། ངན་སེམས་ཚུར་ལ་འཆང་བའི་དགྲ་བོ་ཐམས་ཅད་རྦད་རྦད་ཁྲིལ་ཁྲིལ་ཐུམ་ཐུམ་ཤིག་ཤིག། ཆོ་ཆོ་ཟློག་ཟློག་ཆོ་ཟློག་ཅེས། ཨོཾ་ཨཱཿཧཱུྃ་ཐུང་། མི་ཁ་གཏམ་ངན་ཐམས་ཅད་ཟློག། རེ་ལེ་རེ་ལེ་ཨོཾ་མ་ཧཱ་དེ་ལ། དགྲ་བོ་ནིརྟི་ནི་སྲོག་ལ་རྦད་ཆོད་ཆོད། མི་ཁ་ངན་པ་སྐྱོབ། མི་ཁ་ངན་པ་དགྲ་བོ་མ་ར་ཡ། ཐུམ་ཐུམ་ཤིག་ཤིག། རྦད་རྦད་ཁྲིལ་ཁྲིལ་ཆོ་ཆོ་ཟློག། བརྒྱ་ཡི་མི་ཁ་ཟློག། སྟོང་གི་ཁ་སྦྱོར་ཟློག། བརྒྱ་ཁ་ཡེ་ཡེ་ཟློག། སྟོང་ཁ་མེ་མེ་ཟློག། ནད་ནག་ཟློག། ཡམས་ནག་ཟློག། དགྲ་ནག་ཟློག། གྱོད་ནག་ཟློག། དུད་ནག་ཟློག། རྐུ་ནག་ཟློག། དམག་ནག་ཟློག། ཉི་མ་ཕྱོགས་བཞི་མཚམས་ཀྱི་མི་ཁ་གཏམ་ངན་ཐམས་ཅད་ཟློག། ངན་སེམས་ཚུར་ལ་འཆང་བའི་དགྲ་བོ་ཐམས་ཅད་རྦད་རྦད་ཁྲིལ་ཁྲིལ་ཐུམ་ཐུམ་ཤིག་ཤིག། ཆོ་ཆོ་ཟློག་ཟློག་ཆོ་ཟློག་ཅེས། བགེགས་རིགས་སྟོང་ཕྲག་84་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ། འདོད་པ་འགྲུབ་ཅིང་ཕུན་སུམ་ཚོགས་པ་ཡི། བཀྲ་ཤིས་དེང་ཀྱང་དེང་འདིར་བདེ་ལེགས་ཤོག། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིག། ཉིན་མཚན་རྟག་ཏུ་བདེ་ལེགས་པ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག།